ཚང་མ་རྒྱ་ཆེ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན། ད་ཉི་མ་ཁ་ཤས་ཤིག་བརྙན་ཐུང་བཟོས་རག་མ་སོང་ར། དགོངས་འགལ་མེད་པ་ཞུ་ཡ་ཡིན། ཁ་སང་ནས་བརྙན་ཐུང་འདྲ་བོ་ཅིག་བཟོས་དགོས་བཟོ་དགོས་བསམ་བི་ཟི་འདྲ་བོ་ཆགས་སོང་བ། དེ་ནས་མི་ཚང་མས་བརྙན་ཐུང་དམིགས་བསལ་ཅིག་བཟོས་རག་མ་སོང་། ད་ལྟ་བར་དུ་རྒྱབ་སྐྱོར་མི་མང་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་རོ། འདི་ཁ་སང་ངེད་ཀྱི་ལའིབ་འདྲ་བོ་ཅིག་བསྐྲུན་ཡིན། དེ་ལའིབ་ཡག་པོ་འགྲོ་ཐུབ་མ་སོང་། དེ་ལ་དགོངས་དག་ཞུ་ཡིན་རོ། གང་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་དེ་མ་བཟོས་པ་ཡིན་ན་མང་པོ་ཅིག་ཡང་སེམས་པ་འདྲ་བོ་སྐྱོ་ཡོད། མང་པོ་ཅིག་ཁ་ཤས་ཡང་སེམས་གསོ་འདྲ་བོ་བྱེད་འདོད་ཟེར། ད་ཤེས་རབ་ཟུར་ཟ་སེམས་ཁ་ཅིག་ཡིན་ན་ཁོ་བརླག་སོང་འདྲ་བོ་སེམས་པ་འདྲ་བོ་སྐྱོ་འདོད་ཟེར་ཡ། འདི་ནས་མི་བྱས་ན་ད་དེ་རིང་བརྙན་ཐུང་ཅིག་བཟོས་ན་བསམ་སོང་ར། ད་བརྙན་ཐུང་ལབ་ན་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ལྟ་སུད་སི་ལ་ཡིན་ན་གནམ་གཤིས་དཔེ་གྲང་མོ་འདྲ་བོ་འདུག་ར། གནམ་གཤིས་གྲང་ནས་ད་དེ་རིང་གངས་རྒྱག་འགྲོ་རྒྱག་འགྲོ་བྱས་ནས་མི་ནུས་གང་འགྲོ་བསྡད་ཤག་ཞུ་ཡ་ཡིན། ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། ཁ་སང་ཉིན་ལ་ང་དེ་སྣ་བུག་གཤག་བཅོས་བྱས། དེ་རྗེས་ལ་བརྙན་ཐུང་དམིགས་བསལ་ཅིག་བཟོས་རག་མ་སོང་ར། དེ་འདྲ་ཆགས་ཡིན་པས་ཡིན་ཙང་། ཨ་ནི་ང་རང་ག་རེ་ཟེར་ན། ཨ་ནི་སྣ་བུག་དེ་གཤག་བཅོས་བྱས་ནས་དཔེ་ཡག་པོ་དྲག་འདུག་ར། མི་མང་པོ་གིས་སེམས་གསོ་བྱས་ཤག་ད་ག་འདྲས་ཆགས་ཡིན་ན། ད་ཁོ་གི་སྣ་བུག་དེ་ག་འདྲས་ཆགས་ན་ཁ་ཤས་སེམས་ཁྲལ་བྱེད་མཁན་དེ་ཡོད་ར། དངོས་གནས། ཁ་ཤས་ཡང་སོ་སོ་གི་དཀའ་ངལ་ཡོད་མཁན་དེ་ཚོ་ལ་ཡང་སོ་སོ་གི་ད་ཅིག་ང་ཅིག་སྣ་བུག་དེ་ཡང་ཅིག་གཤག་བཅོས་བྱེད་ན་བསམ་ཡ། དེ་ནས་ཁ་ཤས་སོ་སོ་དགའ་བསྡད་ཡོད་ན། ད་སོ་སོ་དཀའ་ངལ་འཕྲད་བསྡད་ཡོད་ན་ངས་གཤག་བཅོས་བྱས་ན་ཡག་ཤོས་རེད་བསམ་གི་འདུག་ར། ད་ད་ལྟ་འདྲ་བོ་ཡིན་ན་ང་སྣ་བུག་གི་དྲི་མ་དང་དེ་ཚོ་ཏོག་ཙམ་ད་ཡག་པོ་ཧ་གོ་གི་འདུག་ར། ཁ་ཚིག་སྔོན་མ་ཡིན་ན་ངའི་སྣ་བུག་གཉིས་ཆ་འགག་བྱས་དྲི་མ་དེ་ཚོ་ཅིག་ཧ་མ་གོ་དཀའ་ངལ་ཞེ་པོ་འཕྲད་ཟེར་བ། དེ་ནས་མི་ཆ་ནས་ད་གཙོ་བོ་དེ་ཌོག་ཊར་གི་གལ་ཆེ་ཤོས་དེ་ག་རེ་ལབ་ཀྱི་འདུག་ལབ་ན་ར། ཌོག་ཊར་གིས་ད་ཁྱོད་རང་གི་སྣ་བུག་ནང་གཤག་བཅོས་བྱས་ཚར་བའི་རྗེས་ལ་ཁོ་རང་ཚོས་ད་ཆུ་བླུག་ཡ་འདྲ་བོ་ཞིག་སྣ་བུག་ནང་ཆུ་བཤལ་བཏང་ཡ་ཞིག་དེ་ངེས་པར་དུ་བདུན་ཕྲག་5་བདུན་ཕྲག་6་ནང་བླུག་ལབ་ཀྱི་འདུག་ར། འདི་བླུག་པ་ཡིན་ན་སོ་སོ་ལ་དེ་ན་ཚ་དེ་ཡག་པོ་དྲག་གི་ཡོད་ས་རེད། ད་ཁ་སང་ག་ཡིན་ཟེར་ན་ད་ང་སྣ་བུག་དྲག་སོང་། སྣ་བུག་ནང་བླུག་ཡ་དེ་ཚོ་མ་བླུག་པ་བྱས་པ་ཡིན་ན་འདི་ལ་དཔེ་འདི་ཆགས་ཀྱི་ཡོད་ས་རེད་ཡ། འདི་འདྲའི་འདྲ་བོ་ཅིག་མཐོང་སོང་ར། ང་རང་གི་ཉམས་མྱོང་ལ་འོ་ལ་ཁ་ལ་བར་ད་དངོས་གནས་སུ་སྣ་བུག་དེ་ཅིག་སངས་པ་ཡིན་ན་ར་ཅིག་སྐད་ཆ་བཤད་དུས་སྐྱིད་པོ་འདུག་ཨ་ནི་དྲི་མ་དེ་ཚོ་ཧ་གོ་ཡ་དང་དེ་ཚོ་དཔེ་ཡག་པོ་འདུག་གི་དྲི་མ་དེ་ཁྱེད་ཀོ་ཅིག་ཧ་མ་གོ་ན་ནི་དཔེ་འདི་ཆགས་ཀྱི་འདུག་སོ་སོ་ཁ་ལ་བར་ད་སྣ་བུག་དེ་དྲི་མ་ཧ་མ་གོ་དཀའ་ངལ་ཞེ་པོ་ཆགས་ཀྱི་འདུག་ར། དེ་འདྲའི་བའི་ཆ་ནས་དཔེ་ཡག་པོ་དྲག་འདུག་ཨ་ནི་ཁྱེད་རྣམ་པ་གི་འདི་འདྲའི་དཀའ་ངལ་འདི་འདྲ་ཡོད་ན་ར་ད་ངེད་ཀྱི་གཤག་བཅོས་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ར། ང་རང་གི་ཅིག་ཚོར་བ་དེ་ངས་ཁྱེད་རྣམ་པ་ཤེས་ཡིན། ག་དུས་དང་རྣམ་པ་ཀུན་ཏུ་ངེད་ཀྱི་བརྙན་ཐུང་འདི་མི་ཕར་ཕྱོགས་ལ་ཕན་ཐོགས་ཡོད་བརྙན་ཐུང་རྐྱང་རྐྱང་བཟོ་གི་རེད་ཡ། མཚམས་མཚམས་ཡང་ཅིག་ཡང་མ་བྱས་ནས་ཀོན་ཊོ་ཝར་སི་དང་དེ་འདྲ་འགྲོ་གི་རེད། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ཚང་མ་གིས་དངོས་གནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན་ར། མི་མང་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་བ་ནང་བཞིན་གྱི་ད་ང་རང་གི་བརྙན་ཐུང་དུས་ཚོད་རག་ན་མུ་མཐུད་ནས་བཟོ་གི་བཟོ་གི་བྱེད་ཀྱི་ཡིན་ར། མཚམས་མཚམས་དུས་ཚོད་རག་གི་རེད། མཚམས་མཚམས་དུས་ཚོད་རག་གི་མ་རེད་ཡ། བརྙན་ཐུང་བཟོ་དུས་བརྙན་ཐུང་ལ་དེ་ད་དེ་འདྲ་རེད་བ། ད་ཉི་མ་རྟག་པར་ར་ཅིག་ད་དུས་ཚོད་རག་ཡ་དེ་འདྲ་མི་འདུག་ར་བ། ད་ཡུ་ཊུབ་ལ་ཡ་ཅིག་འགོ་བཙུགས་ཚར་རྗེས་ལ་བརྙན་ཐུང་ཏིས་ཏིས་བཟོ་དགོས་ཀྱི་རེད། གང་ཡིན་ཟེར་ན་བརྙན་ཐུང་བཟོས་པ་ན་མི་མང་གིས་ནི་རྒྱབ་སྐྱོར་བྱེད་ཡ་དང་། དེ་ནང་བཞིན་གྱི་ཅིག་ཡོད་རེད་བ་ཡ། ང་ཚོ་སབ་སི་ཀ་རེབ་དེ་ཚོ་ཁ་ཤས་ཀྱིས་ད་ངའི་ལའིབ་འདྲ་བོ་སླེབས་པ་ཡིན་ན་ལའིབ་ནང་ལ་ཞེ་དྲག་ཞེ་དྲག་སྐད་ཆ་བཤད་རག་གི་མི་འདུག་འོ་འདི་འདྲའི་འདྲ་བོ་ཅིག་མཐོང་སོང་ར། འོ་དེ་འདྲ་ཡིན་དུས་ག་དུས་སོ་སོ་བརྙན་ཐུང་ག་དུས་བཟོས་པ་ཡིན་ན་ར། བརྙན་ཐུང་ཏིས། ད་དེ་འདྲ་འགྲོ་བ་ན་གུང་སེང་འདྲ་བོ་འགྲོ་མཁན་ལ་ད་མང་ཆེ་གཞིས་ཆགས་འགྲོ་མཁན་ཡོད་རེད། གུང་སེང་འགྲོ་མཁན་ད་དེ་ཚོ་བརྙན་ཐུང་འདྲ་བོ་མང་པོ་བཟོས་ཡོད་རེད། ད་ང་ཚོ་སུད་སི་ལ་དམིགས་བསལ་གྱི་ད་བརྙན་ཐུང་འདྲ་བོ་ཅིག་བཟོས་ཡོད་མ། གངས་འདྲ་བོ་མ་ཞིག་ད་རི་འདྲ་བོ་དང་དེ་ང་རྩ་ལ་ནི་གི་དམིགས་བསལ་ཅིག་ཡོད་མ་རེད་ཡོ། ཧ་ལས་ནང་ནས་རི་འདྲ་བོ་ཅིག་ཡོད་རེད། ནི་གངས་འདྲ་བོ་ཅིག་ཡོད་རེད། གང་ལྟར་ཁྱེད་རྣམ་པ་མཐོང་མཐོང་ཉན་ད་སྐྱོ་པོ་སྐྱོ་འགྲོ་སྐྱོ་འགྲོ་བྱེད་ཡོད་ཀྱི་རེད། དེ་འདྲ་བའི་ཆ་ནས་ད་ཡུལ་ལྗོངས་འདི་ཞེ་དྲག་ཞིག་སྟོན་མི་དགོས་པ་བྱས། གང་ཡིན་ཟེར་ན་ངས་སྔོན་མ་མང་པོ་སྟོན་ཚར་རེད། ཁྱེད་རྣམ་པ་ཚང་མ་གིས་ལྟ་ཚར་ཡོད། འདི་ལྟ་མེད་པ་ནི་བརྙན་ཐུང་སྔོན་མ་ངེད་ཀྱི་བླུག་སྐྱོར་བྱོས་ར། འདི་ཚང་མ་ལྟ་རོགས་གནང་ཞུ་ཡིན་རོ། ཡུ་ཊུབ་ཀྱི་ཁ་སང་ཉིན་ལ་ངས་སྒོར་གཞས་ཅིག་བླུགས་བཞག་ཡོད། འདི་སྒོར་གཞས་འདི་ག་རེ་ཡིན་ཟེར་ན། ཨ་ནི་སུད་སི་ལ་ལྷག་དཀར་ཚོགས་པ་གི་སྒོར་གཞས་དེ་ལོ་2་འཁོར་བའི་གི་དུས་ཆེན་འདྲ་བོ་ཆགས་ཡོད་འདུག་ར། ལོ་2་འཁོར་བའི་གི་ཆེད་ད་ལྷག་དཀར་ཚོགས་པ་འགོ་བཙུགས་ནས་ལོ་2་འགྲོ་གི་འདུག་དེ་ཡིན་ཙང་ཕ་གི་ལ་འགྲོ་བ་ཡིན། འགྲོ་བ་ནང་བཞིན་གྱི་ཁོང་ཚོ་གི་དངོས་གནས་གྲ་སྒྲིག་ཡག་པོ་འདུག་ར། ཁ་ལག་འདི་ཚོ་གོང་ཁེ་པོ། ཆུ་འདི་ཚོ་ཚང་མ་དཔེ་ཡག་པོ་བཞག་ཤག་དངོས་གནས་ཁ་ལག་འདི་ཚོ་མོག་མོག་འདི་ཚོ་དཔེ་ཞིམ་པོ་བཟོས་ཤག་ར། འདི་ནང་བཞིན་ཆུ་འདི་ཚོ་བཏུང་ཡ་འདི་ཚོ་སྒོར་མོ་2་2་ནས་ཏག་ཏག་རེད་ཤག་དེང་སང་འདི་ཚོ་ལ་ཁ་ཤས་ཆུ་ལ་སྒོར་མོ་5་5་བཞག་གི་འདུག་འདི་ཚོང་འདྲ་བོ་ཆགས་ཀྱི་འདུག་ར། ངས་འདི་ཡག་པོ་མཐོང་མི་འདུག་གང་ཡིན་ཟེར་ན་ང་ཚོ་འཛོམས་འཛོམས་བྱེད་ཡོད་ག་ལ་པེ་ཤ་ཞེ་དྲག་ཞེ་དྲག་བཟོ་ཡ་མ་རེད་བ། ད་འདི་སྐྱིད་པོ་བཏང་ཡ་འདི་ཨིན་ཇོའི་བྱེད་རོགས། འདི་ཚོ་སྒོར་མོ་2་འདྲ་བོ་བཞག་ན་དཔེ་ཡག་པོ་འདུག་ར། ལྷག་དཀར་ཚོགས་པའི་གི་དངོས་གནས་གྲ་སྒྲིག་དཔེ་ཡག་པོ་བྱས་ཤག་འདི་གང་ངས་ཁ་སང་བརྙན་ཐུང་བཟོ་དགོས་བཟོ་དགོས་ཙམ་བཟོས་རག་མ་སོང་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཁྱེད་རྣམ་པ་ཚང་མ་སྒོར་གཞས་འཁྲབ་མཁན་མང་པོ་ཅིག་སླེབས་ཤག་འོ་འདི་འདྲ་འདྲ་བོ་ཅིག་རེད། འདི་རྗེས་ལ་བརྙན་ཐུང་ག་རེ་ག་རེ་བཟོ་གི་འདུག་མ་འོངས་པ་ལ་ད་ངེད་ཀྱིས་ཁྱེད་རྣམ་པ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་འགྲོ་ར། ཁྱེད་རྣམ་པས་གཙོ་བོ་དེ་ག་རེ་བྱས་ཟེར་ན་དགའ་རྟགས་ངེས་པར་དུ་གནང་ཡ་རེད། ཁྱེད་རྣམ་པས་དགའ་རྟགས་སྤྲད་པ་ནི་ངའི་བརྙན་ཐུང་དེ་ཡར་འགྲོ་གི་རེད་ཡ། ད་ངས་ཁ་སང་བརྙན་ཐུང་མ་བཟོས་རྗེས་ནས་སབ་སི་ཀ་རེབ་ཁ་ཤས་མར་ཆག་ཤག་ཁྱེད་རྣམ་པ་རང་ཅག་ཡར་ཕེབས་རོགས་གནང་ཞུ་ཡ་རོ། ཁ་ཤས་ཚོགས་ཞུགས་ནས་མར་ཐོན་འགྲོ་ཤེས་རོ། ཨ་ནི་བྱས་མི་འདུག་ཐོན་ན་ག་འདྲ་ཡར་བླུག་དགོས་རེད་ཡ། སོ་སོ་བསམ་བློ་བཏང་ཡ་རེད། མཚམས་མཚམས་ཡང་ངེད་ཀྱི་སྐད་ཆ་བཤད་སྟངས་མ་འགྲིག་པ་ཡིན་ན་རེད། དེ་ནང་བཞིན་བརྙན་ཐུང་བཟོ་སྟངས་མ་འགྲིག་པ་ནི་དགོངས་སེལ་ཞུ་ཡ་མ་རེད། དེ་དམིགས་བསལ་ཅིག་ཞུ་ཡ་མི་འདུག་ཚང་མ་དངོས་གནས་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་མ་འོངས་པ་ལ་བརྙན་ཐུང་ཡག་པོ་དང་སྤྲ་མོ་དེ་ནས་མང་པོ་ཞིག་རག་པ་ནི་ཁྱེད་རྣམ་པ་ལ་ངེད་ཀྱིས་ཕུལ་གྱི་ཡོད་ཆོག་ར། འོ་འདི་འདྲ་འདྲ་བོ་ཅན་དེ་རིང་དམིགས་བསལ་གྱི་སྐད་ཆ་ཡུན་རིང་པོ་མེད་པ་བྱས། སྐར་མ་5་6་འདི་ནང་ལ་མཚམས་བཞག་ཡིན་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། མཐའ་དོན་འདི་ལ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་སྐུ་ཚེ་ཁྲི་ཕྲག་ཁྲི་བོད་ཀྱི་བདེན་ཐབས་སྐྱོང་བར་སྙིང་སྟོབས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ།